प्यार का गीत है। ཚིགས་བཅད་གཅིག་བཤད་འོང་ངས། སེམས་ཅན་བ་ཡི་ཨ་མ་ལ། ཙི་ཙི་ར་ཡི་ཨོག་ཤུལ་ཅན། སྟེང་དུ་རྒོད་པོ་ལྡང་ཟེར་ན་ད་ཐེངས་ས་གཅིག་རྒྱབ་པ་ག་བྲོས་ཟེར་ལབ་ཡོད། ཨོ་ལགས་སོ། ད་སླེབས་སོ། ད་ང་ཚོ་དེ་འགྲོ་ཡ་རེད་ཁ་ས། White Horse Farms ལབ་མི་འདི། ད་དེ་ལ་མི་ཞེ་པོ་འདུག་ད་ཨ་མ་མི་སྟོབས་ན་དེ་ལས། Farmers ད། ད་ང་ཚོ་འདི་ན་ལྟ་གི་འདུག་ར། ད་ཚང་མ་ལ་སྟོན་གི་སྟོན་གི་ཆེ། ཨོ་ད་དེ་ངའི་ཕྲུ་གུ་ནམ་མཁའ། ད་ལག་པ་རྒྱབ་རྒྱབ་ལ་བཞག་ད་ལ་ཇི་རབ་ད་འདྲ་ལ་ལའིན་དེ་འདེད། ཨོ་ཁེ། ད་ང་ཚོ་སླེབས་རུ། ད་ང་ཚོ་ལའིན་སླེབས་རུ། ཇི་རབ་ཕེ་བ་ཞིག་ད། ཨ་ནི་ཚང་མ་འདུག་Oh, get on the line, please. You know, go. Oh, the, you know. Yeah. One more. One more. Mommy and dog. Namkha, mommy and dog. Oh, that's a carrot. ང་ནི་carrot ལ་རེ་ཡོད་ཆེན་པོ་རེད་ཟེར་ཆེ། Carrot ལ་ཆེ། ང་ག་དེ་ལས་ལའིན་དེ། Carrot ལ་ཡང་ལོ། Carrot་ལ་ཡང་། ད་ཁོ་ཚོ་དེ། ད་ང་ཚོ་ཡང་དེ་ད་ག་ལས། དེ་ལ་བུ་མའོ་རེད་སྤྲད་དེ་ར། ཨ་ནི་ཇི་རབ་ལ་སྤྲད་རེད་ཤག་ཧོ་ད། ཨ་ཁུ་རེད་འདུག་ཧོ་ད། ཨ་ཕ་གི་ད། Sorry. No, they're over there, but they've been making their ways round. Okay, yeah, no problem. I just saw that she was trying to get the baby a view. དེ་དེ་ཨོ་ད་ན་དེ། ད་དེ་ཇི་རབ་དེ་ལི་ཐི་ཡ། ཡ། ཇི་རབ་ཡ་དེ་ཤོ། ཨའུ་དེ། ཨའུ་རང་འདི་ཅོ། ཨའུ་རང་ཀེ་རོ་ཅོ་ཅོ་ཤོ། ཨའུ་རང་ཀེ་རོ་ཅོ། ཨ་དེ། ཡ། ཨའུ་ཡ། ཨའུ་རང་ཀེ་རོ་ཅོ། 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 ཇི་རབ་ཡ། ཨའུ་རང་ཀེ་རོ་ཅོ། ཡ། ཡ། ཨ་ཡ། ཨ་ཅེ་ས། ཨ་ཡ། ཨ་དེ། ལག་པ་འཆང་ར་ཡིན་ཅེ། ཡིན་ཅེ། ཁྱེད་མགྱོགས་པོ་ཨ་ཧྥེ་རི་ཀ་ལ་ལོག་བཏང་བ་ཤོག་ཨ་ཧྥེ་རི་ཀ་ལ་མགྱོགས་པོ་ལོག་བཏང་བ་ཤོག་ལ། ཨ་སྙིང་རྗེ། སེམས་པ་སྐྱོ་ཡ་རེད། ཨ་ཡིན་དེ་བ་ལ་ཁ་ལག་ཡག་པོ་རག་གི་དང་ཚོད། ཨ་ཧྥེ་རི་ཀ་དེ་བ་དེ་ནས་རང་དབང་དང་ཡོད་ཁ་ལག་ཡིན། ཆུ་དང་ཆུ་གཉིས་ཡོད་ཆུ་གཉིས། They have teeth. No, their teeth is not sharp. ཤོ། དེ་ཤོ། དེ་ཤོ། བྱམས་པོ་བྱེད་བྱམས་པོ། ཁ་ལོ་བྱམས་པོ་བྱེད། ནང་ག་དེ་བྱམས་པོ་བྱེད། ཡ། ཁ་ལོ་བྱམས་པོ་བྱེད་དེ་བྱམས་པོ་བྱེད་བྱམས་པོ། དཔང་པོ་བྱམས་པོ་བྱེད་ཡ། ཤོ་ད། དེ་དེ་དེ། དེ་ག་སྐྱིད། ཨ་སི་ངས་ནི་བཤད་ད་ར། ཚང་མ་ར་གཅིག་མ་གཉིས་མ་གསུམ་ཆགས། ཨ་ད་སྤྲེལ་བཟོས་ཏེ། ཡ། ལུག་དེ་ལས། ཨ་རྫིག་ཤོས་ང་རང་རེད་ཤག་ཨ་ཁུ་ནན་ཚོ་ཤོག་ཉིན་གུང་ཁ་ལག་ཟ་ག་ཤོག་ཤོག་ལག་པ་ཡ་ཀྱ། ཤོག་ན་ན་ན། ན་ན། Oh, sorry. ཨ་ད་དེ། Pumpkin Farm Festival. Pumpkin ཡོད་ནས་མེད་ནས་ད། ད་རེས་འདི་གི་ཕེ་སི་ཊི་ཝལ་ག་ར། White Horse Farm. Oh, sure. ད་ཕྲུ་གུ་དེ་ཚོ། Pumpkin Farm. ད་ཕ་མ་ཚང་མ་ཕྲུ་གུ་ཡོད་རྒྱུ་དེ་འདྲ་རྐྱང་རེད་ཤུགས་ཆེ། གཟིགས་དང་། ས་ཆ། ས་ཆ་སྐྱིད་པོ་འདུག་ཨ་ནི་ད་རིང་ཝིག་ཨེན་སོ་སོ་མི་མང་དྲགས་ཤག་མི་ཡ་ཡ་མང་པོ་འདུག་མང་དྲགས་ཤག་ད་ཚོང་ད་ཁེ་བཟང་ཡོད་ར། ད་གཟིགས་དང་མི་ཡ་ཡ་མང་པོ་འདུག་འོ་ལགས་སོ་རྣམ་པ་ཚོ་གཟིགས་དང་། ཨ་ནི། འོ་གི་འདི་ན་པམ་ཀིན་གྱི་ལ་ང་རང་རྫིག་པོ་རུ་མཐོང་འདུག་ད། པམ་ཀིན་འདུག་འོ་ལགས་སོ། ཨ་ནི། ད་ད་རེས་ལས་འགུལ་གྱི་ད་རེས་ཟམ་དེ་ད་ད་ག་རང་ཡིན་པ་འདྲ། ད་ཕྲུ་གུ་དེ་ཁྲིད་ལས་ལ་ད་རེས་ད་རིང་ཝིག་ཨེན་ལ་ཡང་པམ་ཀིན། ད་ཕྲུ་གུ་དེ་ཚོ་པམ་ཀིན་འགྲོ་དགོས་ལ་ཟ། འདི་ཟླ་བ་དེ་ལ་ད་ཚང་མ་པམ་ཀིན་ཁོ་ན་རེད། འོ་དེ་འདི་ཙམ་པ། ཨ་ལ། White Horse Farm. ཨ་རེ། White Horse Farm ལ་ནི། སྤྱིན་བདག་ཕྱུག་པོ། སྤྱི་ཟླ་10པ་ལ་དེ་ཁོ་རང་ཚོ་ད་དེ། ད་ག་རེ་དེ་ན་བོད་པ་བཅས་མཐོང་ཡ་མི་འདུག་བོད་པ་ང་རང་ཚོ་གཅིག་པོ་རེད་ཤག་གོ་ལ་ད། ཁ་ཁ་རེད། དཔེ་རང་རེད་ཤག་ཨའུ་གཅིག་ལ་ཡི་དེ་ཨའུ་གར་ཤི་ས། ཨ་རི་ལ་ཇ་འཐུང་ཡ་བོད་ཇ་རག་འཐུང་ཡ་རག་པོ་དེ་དཔེ་ཡག་པོ་འདུག་ཟེར་ལ་ཡིན། དེ་ཡ་ས་ཆ་དེ་འདྲ་རེད། ས་ཆ་ཨ་རུ་ཨ་རུ་དེ་འདྲ་སྐྱིད་ལ། ཁ་ཁ་རེད། ཇ་བོད་ཇ་དེ་བཏུང་དུས་ཙམ་པ་བྲོ་བ་སྐོར་ཁ་བར་འགྲོ། ཇ་བོད་ཇ་ཞིམ་པོ་ཅིག་བཏུང་ར། ཨ་ནི་གཞས་ཅིག་བཏང་ད་གཞས་ག་རེ་ག་རེ། དེ་རིང་གཞས་དེ་བཏང་ཤེས་མེད། प्यार का गीत है། ཚིགས་བཅད་ཅིག་བཤད་འོང་ངས། སེམས་ཅན་བ་ཡི་ཨ་མ་ལ། ཙི་ཙི་ར་ཡི་ཨོག་ཤུལ་ཅན། སྟེང་དུ་རྒོད་པོ་ལྡང་ཟེར་ན་ད་ཐེངས་ས་ཅིག་རྒྱབ་པ་ག་ཝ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 ། བྲོས་ཟེར་ལབ་ཡོད། ཨོ་ཤ་རི་དེ་ར་ཨ་ནི། ཨའུ་ཤ་རི་སྐྱོ། ང་ནི་ཤ་ར་གོ་ཚུལ་མ་སོང་། བྲོས་ཟེར་ནས། བྲོས་རྒྱུ་ལ་བ་ར། ཚིག་གཅིག་ལ་ཤོད་བྲོས་རྒྱུ་ཟེར། བྲོས་ཟེར་ན། ངས་ཕག་པ་ལེན་ན་བྲོས་རྒྱུ་ཟེར། ཨོ་ད་ཇ་བོད་ཇ་ཞིམ་པོ་བཏུང་། मज़ा है कुछ। Oh yeah. Cheers. ཇ་བོད་ཇ་ cheers ད། ད་རེས་ཡང་མོག་མོག་སྐྲག་ཡ་མི་འདུག་མོག་མོག་སྐྲག་ས་ས་ཆ་མི་འདུག་ཇ་བོད་ཇ་བཏུང་བསྡད་རེད། ཨ་ནི། ཞིམ་པོ་ར་ཤོག་ཟེར། ད་སྤུ་གུ་དེ་ཚོ་ཞིག་ལས། ད་སྤུ་གུ་དེ་ཚོ། ཨ་ནི་ཨ་མ། ཨ་ལ་སོ། ཝ་ཝ་དེ་སྤོ་སྤོ་སྤྲད་ས་སྤོ་སྤོ། ཨ་སྙིང་རྗེ་དེ་ངའི་བུ་ཆུང་ཅིག་ཡོད་ད། ངའི་བུ་ཆུང་དེ་བྲིས་ད། ཨོ་ཐུགས་རྗེ་ཆེ། ད་ང་ཚོ་ད་ལོག་འགྲོ་འགྲོ་ཡོད་ར། ཨ་ནི། ད་རིང་གི་བི་ལོག་དེ་ཨ་ནི་ད་རང་ཙམ་བྱ་ཡིན། ཨ་ནི། སྐྱིའུ་ཆུ་གནམ་གཤིས་ཡག་པོ་འདུག་ཨ་ནི། ད་ཐ་མ་དེ་ལ་ཇ་ཅིག་བཏུང་ལ་གནམ་གཤིས་ད་ཏིས། When you both sit, it's heavy. ཇ་ཅིག་བཏུང་ཨ་ནི་དེ་ནས་ཕར་ལོག་འགྲོ་ཡ། ང་ཚོ་ཚུར་ཤོག་ཊ་ཕིག་ཞིག་བསྡད་སོང་། ཨོ་ལགས་སོ། ཨ་ནི་ཁོ་ཨའུ་ཇ་ཞིམ་པོ་བྱུང་ཤག་ཐུགས་རྗེ་ཆེ། དེ་ལས་ལྷག་ཨ་ནི་དཔེ་སྐྱིད་པོ་བྱུང་། དེ་ནས་ཨ་ནི་འཆམ་འཆམ་དུ་བ་ཁྲིད་པ་དེ་དཔེ་ཇ་ཞིམ་པོ་བྱུང་། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Like, share, subscribe. Like, like, share, subscribe. དཔག་བསམ་ལོག་ལ། བཀྲ་ཤིས་བདེ་ལེགས།